Hello and just like welcome back to my channel. ཨ་ནི་དེ་རིང་གི་ལོག་འདི་ག་རེ་གི་ལབ་ན། ཨ་ནི་ཡང་བ་ཛར་འགྲོ་གི་ཡོད་ར། ཨ་ནི་འདི་ནས་པེ་ནི་ལེན་དགོས་རེད་ར། ང་འདི་ནས་བ་ཛར་གི་ཤོ་ཆུང་ཆུང་ཤོ། ཤོ། ཨ་ཙི། འདི་སྐོ། འདི་ཁོ་ལ་མར་སྟོན་བྱ་ར་མ་ཤོ། ཤོ་ཨ་མ་ཤོ་ཚེ་རིང་ཕ་རུབ་ན་དེ་དང་ལོ། ཁོ་ད་ཚུགས་པོ་དཔེར་ད། ཁོ་ལ་ཡང་ཕ་ཆོས་ཤ་ལ་མ་ཤ་ལ་མེད། འདི་སྒོ་སྦྱར་བཞག་ན་ཡང་ཁོ་སྐད་སྦྱར་འདི་གར་མེད། འོ་དེ་བཞིན་ད་ང་དེ་ནི་བ་ཛར་ཐོན་གྱི་ཡོད་ཟེར་ར། ཨ་ནི་པེ་ནི་ཕ་ནི་ལེན་དགོས་རེད། ཨ་དེ་ནི་ཞོ་ཏོག་ང་ཚོ་ཁོ་ཚོ་ལ་བུ་བ་ཏྲེ་ལེན་དགོས་ར། ཨ་ནི་ང་ཁོ་ལ་གིཕ་ཅིག་བཏགས་དགོས་ཡོད། ཨ་ཞོ་ཏོག་ལ་ང་ག་རེ་ག་རེ་བྱེད་དགོས་འདུག་ངས་སྟོན་གྱི་བྱེད་དགོས་ར། བ་ཛར་འགྲོ་ནས་ར། ལྟ་གི་བྱས་ལོ། ཨོ་ཁེ། ཨ་ནི་ང་ད་དེ་ནི་ཐོན་གྱི་ཡོད་ཟེར་ར། ཅུང་ཟད་སྟོན་གྱི་བྱུང་ན། དཔེ་དེ་མོ་ཊ་ཁྱེར་ནས་སླེབས་ས་འདུག་མེད། ང་ཆུ་ས་ས་ར། ཕོན་འདི་ས་མགྱོགས་པོ་ཤོར། མོ་ཊ་ཁྱེར། གང་ཚོ། छैन त, कहाँ छौ? ए, मुनि पो रहेछ। म यहाँ उयो पो हेर्दै थिएँ। लस, लस। लस। छिटो हुन्छ भन्ने हो नि। आया त, हो या त। त्यो। यहाँ छैन नि। के बाघ? एउटा चिज, पेसास भनेको। सुँगा? सुँगा? 60, 70, 80 भयो त। जान, चाप न। के भयो? माग्न त्यो। बुझेँ मैले। बुझ्यो, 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 बुझ्यो। आयो, तेरो के हो? सबै त्यसो। मलाई पनि अस्ति यस्तै भयो। एकछिन दुआ। कलेक्सन त राम्रो राम्रो रहेछ। थाहा त आजकल यस्तो यस्तो खालको जाँदो रहेछ नि, एउटा कुनै कस्तो खालको हो, त्यस्तोहरू लगाउँछ नि। पेनीले भनेको भन्, के भन् न, उनीहरूले निकालेर दिन्छ त। यो अहिले भर्खर उसको नाम, अहिले भर्खर उसको सेट गर्यो। कसलाई एड गरेको थियो भर्खर? सङ्गीता। को सङ्गीता? हाम्रो सङ्गीता। उनीहरूलाई भनेर भन् न, ओइ, पेनी निकालिदिन्छ। बाजुलाई? के भनेर सेभ गरेको छ? सङ्गीता? ए, BMB हो? ཨོ་འདི་ད་ད་སྙིང་རྗེ་ལ། ཆང་ས་ལ་གྱོན་ཡ་ལ་ཡིན་འདྲ། छैन अरे? यस्तोमा कहाँ सक्छ हाम्रो रेटले हुँदैन। यस्तो भनेको मैले यो चाहिँ। यो अघिको तैँले हेरेको त कम्ती, तिन इन्च मात्रै अनि सिम्पल। ए, यसो पार्टी वेयर, अब यो डेली वेयरको लागि कहाँ हुन्छ? ཨེ་ཌེ་ལི་ཝེར་ཨོ། ང་ཚོ་དེ་ནས་ཐོན་ཡིན་ར། དེ་ལ་ཞེ་དྲག་ཡག་པོ་མི་འདུག་ཤག་མེད། དེ་རྒྱ་གར་འགྲོ་གི་འདུག་མེད། ཞེ་དྲག་དགའ་མ་སོང་། ཨ་ནི་ད་དེ་ནས་ཐོན་གྱི་ཡོད། དེ་སྒང་ལ་ཡང་ལ་མོ་དེ་རེད་འདུག་དེ་སྒང་ལ། དེ་ལ་མོ་དེ་རེད་འདུག་མེད། ཁོང་ཅིང་ད་གིན་ནས་ཤོ་ཤོ་ལ་ད་དེ་ཞིག་ཐོན་གྱི་མོ་ཚར་འགྲོ་གི་ཡིན་ད། ད་ག་ཅིག་གི་འདུག་མོ་བཏགས་ར། དེ་ནས་ང་ཚོ་ཡང་ཇོ་ཀོ་ཇོ་ཀོ་ཆོ་ཕྲུ་གུ་ལེན་ག་འགྲོ་ར། འོ་དེ་བཞིན་པེ་ནི་དང་ང་ཚོ་ནི་ཨང་དེ་སོ། ཨེ་ན་རེ། ཨ། ཁོ་ནས། དེ་ད་ཨུ་ཡུ་བིལ་ཌིང་གི་སྦྱིན་བདག་རེད། ཨོ་ད་གི་འདུག་ཅིན་ཚ་ལ་ནི། ཨོ་ཨོ་ཅིན་ཚ་ནི། ཨོ་ཡ་ད་ང་ཚོ་དེ་ལས་སུ། ད་རེ་ཅི་ལ་མོ་ཅེ་ཡོང་གི། ཀ་པ་ར་ཨ་ད་ཡེ་དེ། माथि छ होला नि। माथि है? ए, माथि हो। ལྟ་བུ་ལག་པས། ཡ་ཁྱི་བ་གི། ཨ་ཡ་དུ་ཇ་ན། ཡ་ཧའི་ན་ཧོ། ཤི་ཤ་བ་ར་ཨ་ད་ལོང་དུ་དེ་ན། ཡ་ཧའི་ན་ཧོ། ཤི་ཤ་བ་ར་ཨ་ད་ལོང་དུ་དེ་ད། དུ་ཇ་ན་ཨུ་ལུ་བ་ན། ཡ་ཧའི་ན་ཤི་ཤ་བ། བ་ནི་ཤི་ཤ་བ་གོ་རེ་ས་ནི། ཨེ་ཏོ་ལ་ཨོ། ཆེ། ཨ་འཇོག་སེ། ཨེ་ཡ་བི་ཏར་རེ་ས་ནི། དུ་ད། ང་ཚོ་གང་གཞན་པ་རེ་སི་ཊོ་རན་འགྲོ་དེ་འདུག་མེད། ད་ཡི་ད་མཐོང་ཡ་མི་འདུག་མེད། ཨེ་དེ་རེད་འདུག་ཐེངས་གོ་ཏིས་ཀ་དེ་རེད་འདུག་ཡ་ཨུ་ཧའི་ཧེ་ལོ་བ་ན། ཨ་ནི་མོ་ཡི་ང་ལ་སྙིང་རྗེ་ནའིཊ་ཌི་རེ་སི་ཁྱེར་འདུག་མེད། ངན་པ། ཨ་ནི་འོ་ཡ་ཨ་ནི་ངས་སྟོན་གྱི་བྱུང་ར། ད་ལྟ་ང་ཚོ་རོགས་པ་ཚང་མ་ཐུག་སོང་ར། ཨ་ནི་ད་དེ་སྟེ་ཨ་ནི་ཀིའུ་དང་ཨ་ནི་དེ་ནས་ཨ་ནི་ཐོན་གྱི་ཡིན་སྟེ་ནས་ར། ཨ་ནི་ད་ལྟ་ཧང་གོ་དེ་ཚོ་ལྟ་ཡ་དང་ཨ་ཚེ་རིང་པོ་གི་གིཕ་དེ་ཚོ་ལྟ་ཡ་ལྷག་བསྡད་ཡོད། ཨ་ནི་དེ་སྟེ་གི་ཡིན་ད་མོ་དེ་དེ་ཚོ་ར་དེ་སྟེ་ར་ས་ར། ཨ་ནི་དེ་སྟེ་གི་ཡིན་ར། ཨ་ནི་དེ་ནས་ཐོན་གྱི་ཡིན་སྟོན་གྱི་བྱུང་ར། ཨ་ནི་དེ་ན་པེ་ནི་ཡོད། དེ་ན་ལ་མོ་གི་རོགས་པ་དེ་ན་ཁ་ས་ལ་མོ་ཤི། यस्तो गर होइन, अन्न पनि यस्तो यस्तो गरेर आएको रहेछ। འོ་ཡ་ད་ང་ཚོ་དེ་ནས་ཐོན་ཡིན་ཟེར་ར། ཚང་མ་མཉམ་དུ་ཀིའུ་ཆ་སོ་ར། འོ་ཡ་ད་ང་ཚོ་ཐོན་ཡིན་ར། དེ་མགྱོགས་པོ་ཐོན་ཡིན་པ། ཨ་ནི་ཟེར་འགྲོ་ལོ་ལ་ར། ང་འདི་ནང་ཁ་ལ་འགྲོ། ལོ་ཆུང་ཆུང་རོ་འཐུང་ད། राख्नु त कहाँ राखेस् तैँले? छुट्टी हो, छुट्टी हो। कहाँ गएको उगेन? है त। ཨུ་རྒྱན་འགྲོ་དེ་དུ་མེད། ཨ་ནི་ད་ང་ཚོ་དེ་ནས་ཕར་འགྲོ་གི་ཡིན་ཟེར་ར། ཧང་གོ་དེ་ནས་ད་ག་ནས་སྟོན་གྱི་བྱུང་། मैले आयो, आयो, यिनीहरू दुईजना पछाडि पछाडि आउँदैछ। རྒྱབ་རྒྱབ་ལ་སླེབས་འདུག་པར་རྒྱག་བི་ཟི་རེད་འདུག་མེད། ང་ཚོ་ནི་ཡང་ཏེས་ཐེ་ལ་ཡོད་སྤུ་ཡོད་ར་འོ་ཅིག་ད་ཡོག་ཡོག་འགྲོ་གི་ཡོད་མེད། ངས་སྟོན་གྱི་ཆུག་ད་ང་ཚོ་དེ་ཨེམ་ཇི་མག་ཡོད་ན་མེད་ན་རྒྱན་འགྲོ་གི་ཨེམ་ཇི་མག་གཞན་པ་སྟོན་ཡ་གང་མི་འདུག་ལ་ཡ་ནུ་མེད། སྟོན་གྱི་ཆུག་ར། ད་ལོ་སུ་སླེབས་ཀྱི་འདུག་ད་ལོ། ང་ཚོ་ཨེ་འདྲ་ཞིག་འགྲོ་དེ་ར་ར། ཨ་ནི་དེ་སླེབས་ཀྱི་འདུག་མེད། कहाँबाट? ड्युटीबाट? अब त तँ जुम गरेर पो हालिदिन्छु होइन। आयो। ན་ར་ད་ཧང་གོ་ཡག་པོ་འདུག་མེད། ཁྱེད། ཀེག་ཁྱེར་ལ་ས་ར་ཨ་འདྲ་ཀེག་གཅིག་གཅིག་ཉོས་དེ་ཡལ་དུ་མེད། ཨ་ཕ་ཨ་མ་ཚང་མ་བྱིན་ནས་ཀེག་གཅིག་གཅིག་ཉོས་དེ་ཡལ་དུ་སྒོར་མོ་ད་ག་རང་སླེབས་འདུག་མེད། 400་རེ་500་ཞིག་སླེབས་འདུག་མེད། འདི་ལ་ད་ཨ་འདྲ་ཀེག་ཆེ་ཡ་དེ་ཁྱེར་ཡིན་པ། སྒོར་མོ་400་ལ་ར་དེ་འདྲ་ཀེག་ཆེ་ཡ་ལ་ཧོ། ཨ་འདི་འདྲ་རང་ཀེག་ཆེ་ཡ་དེ་ཁྱེར་སྒོར་མོ་400་བྱིན། ཚང་མ་ལྷོད་ལྷོད་བྱིན་ཟ་ཡ་བྱིན་མེད་ནང་ལ། ཨོ་ཡ་ད་ང་ཚོ་ཡ་མ་བྱིན་ཉོ་ཆ་དེ་ཚང་མ་ཚར་སོང་ར། ཨ་ནི་ད་བསྟན་འཛིན་བློན་པོ་གི་གིཕ་དེ་ང་ཚོ་ཕའི་ནལ་བྱས་ཡིན་ར། ཨ་ནི་པེ་ནི་གིཕ་ कस्तो रहेछ? गिफ्ट राम्रो रहेछ। ངས་པེ་ནི་ལ་སྟོན་ཡིན་ར། གཞན་པ་སུ་ལ་སྟོན་གྱི་མེད། होइन, राम्रो ब्रान्डको रहेछ नि है। हँ? राम्रो ब्रान्डको रहेछ। लास्टिङ हुने खालको। लास्टिङ हुने खालको है, राम्रो ब्रान्डको। ད་ལྟ་ཅིག་ངས་གིཕ་སུ་ལ་སྟོན་མེད། ཁ་ཅིག་འདི་བློག་ལ་ངས་གིཕ་བླུགས་མེད། ཁ་ཅིག་ད་གིཕ་ལ་ཡ་དེ་ལམ་སང་སྟོན་ན་གོ་ཡོང་གི་ར། འདི་བར་ཌེ་ཉིན་མོ་རང་ངས་སྟོན་དགོས་ར། གིཕ་ག་རེ་འདུག་ར། ཨ་ནི་འོ་ཡ་ཨ་ནི་ཁྱེད་ཚོ་ལྟ་གི་བྱེད་དེ་ར། ད་ང་ཚོ་དེ་ནས་ནང་ལོག་ཡིན་མེད། ཉོ་ཆ་ཚང་མ་ཚར་སོང་། ཨ་ནི་ཨ་མ་ང་ཚོ་དང་ཛ་ཁོང་ཚོ་ལ་ཀེག་ཟ་ཡ་ཁྱེར་ཡིན་པ། འོ་དེ་ནས་བཞིན་ད་ང་ཚོ་ཡང་ནང་ལོག་འགྲོ་གི་ཡོད། འོ་ཡ་ཨ་ནི་ད་ང་མོ་ཊ་ལ་འཛེགས་ས་ཡིན་ད། ཨ་ནི་ཅན་པ་རི་གི་མོ་ཊ་ར། ཨ་ནི་པེ་ནི་རོང་གེ་གི་མོ་ཊ་ལ་འཛེགས་སོང་ར། མོ་ཌའི་རེག་མོ་རོང་གེ་འགྲོ་ཡ་ཅིག་རོང་གེ་མོ་ཊ་ལ་ཞོན་ཚར་སོང་། ཨ་ནི་ང་དེ་ཅན་པ་རི་མོ་ཊ་ལ་ཞོན་ཡིན། འོ་ཡ་ཨ་ནི་སྟོན་གྱི་བཅུག་ནང་ལ་ར། སྒོ་ཕྱེ་ད། ཝེ། སུ། ད་ག་ཅིག་ཡ་ཚང་མ་མེད་པ་འགྲོ། ག་ལེ་ག་ལེ་ཁྱེར་ད་ཡ། འགྲོ་འགྲོ་འགྲོ་ཡ་འགྲོ་ཡ་འགྲོ། གོ། གོ། ཧེ་ལོ་ཅང་ཅུང་། ཧེ་ལོ་ཅང་ཅུང་། ཡ་ཁྱེད་ཀྱི་རྨོ་མོ་རྩ་ལ། Hello my baby. མོ་ཁོ་པའི་ད་ལྟ་ཆུ་བོ་དང་ང་ལྷི་གི་ར། ར་ཟ་ཡ། འགྲོ་འགྲོ་འགྲོ་ཡ་འགྲོ། ཡ་འགྲོ་ཤོག Birthday to you. आमामा, ह्याप्पी बर्थडे छ। ཛ་ཡ་གི་ལོ་ལ་ཐེངས་མ་ག་ཚོད་སླེབས་ཡོད་བར་ཌེ། ག་ཚོད་སླེབས་ཡོད་ལབ། ད་དེ་ང་ཚོ་གཅིག་གཉིས་གསུམ་བཞི་ཟེར་ཡ་རེད། ཆེན་པོ་ཆེན་པོ་ཐུབ་མི་ཟ། ལ། ཛ་ཡ་མ་ཅི་ལ་མ་སོ་པོ་པོ་ཀི། ཨ་ཙེ། ལག་པ་བཏང་དང་ལག་པ་བཏང་ཨི་སྤུན་དེ་ད། ཞིམ་པོ་འདུག་ཛ་ཡ། ཞིམ་པོ་འདུག་ཨ་མ་འདི་ག་འདྲ་འདུག་བྲོ་བ། འདི་ཨ་མ་ལ་སྤྲད། འདི་ང་ལ་སྤྲད་ད་འདི་ཨོ་པོ་པོ་ཁྱོད་རང་ཀི་རི་མེ་གི་སྤྲད་དགོས་ས། ཨོ་ཛ་ཡ་ལ་ཞིམ་པོ་ཆགས་འདུག་ཞུ་མེད། ཨོ་ཁེ་ཨ་ནི་དེ་རིང་གི་བི་ལོག་ད་ག་རང་བཞག་གི་ཡིན་ར། ཨ་ནི་ཚང་མ་ཡི་ག་ན་ཨ་ནི་please like and share and subscribe བྱེད་དྲེ་ར། ཨ་ནི་ཀོ་མེན་ཊི་བྱེད་དྲེ། ཨ་ནི་ཚང་མ་take care, see you in my next vlog, bye bye.